ཨ་ལ་དེ་ནས་བྱོས། ངས་དེ་ནས། ཁ་ནས་འོ་ཙམ་ད་ཨེ་འདྲ་བྱས་ནས། མ་ར་ཨེ་འདྲ་ཟིན་བྱེད་དགོས་དེ་རེད་དེ། ངས་དེ་ལ་པར་མི་ཤན་ཡོད་མ་རེད། པར་མི་ཤན་ཡོད་མ་རེད། ད་ང་ད་ལྟ་དེ་1900ལ་དེ་བསྡད་དུ་ཡོད། ཨ་ནི་ཅིག་ཐུག་ཡིན་པ། མི་ཅིག་ངོ་སྤྲོད་བྱེད་དགོས་ཁྱེད་ཚོ་ལ། མི་ཅིག་ཐུག་ཡིན་དེ་གི་ང་མ་གའི་བྲེལ་ལ་བྲེལ་ལ་བྱས་ནས་མར་སླེབས་ཡིན་པ། སྟོན་དེ་ཕྱི་ཆོག་ཨམ་དེང་སང་གི་བརྙན་ཐུང་ལྟ་ཡིན་གསར་པ་ནས་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། ལའིཀ་ཤེར་ཡིན་པ་རེད་བ། ད་ཉི་མ་གཉིས་གསུམ་ཅིག་མ་ཞིག་ལྷག་མི་འདུག་གུང་སེང་རྫོགས་ཡས་ལ། ཨ་ནི་དེའི་རྗེས་ལ་ཁྱེད་རང་ཚོ་མཚམས་མཚམས་མ་ཞིག་མཐོང་མ་རེད། ད་ཨམ་དེང་སང་ནི་ལས་འགན་འགོ་བཙུགས་ཚར་བ། ཡ་ཡ་ནུས་འདི་བྱེད་ཆོག་ད་འདི་སུ་ལེར་བཞག་ལོ་སྟོན་སྟོན་བྱེད་ཆོག་ད་ངེད་ཀྱི་ཡུ་ཊུབ་པར་གཉིས་སྟོན་གོ་ཡེ། ད་དེ་རིང་ང་ཚོ་གཉིས་ཀྱིས་ཀ་མ་ཏི་ལི་གཅིག་བྱས་ད་ཕར་ཕྱོགས་མོ་བཙིར་གྱིན་ཚུར་ཕྱོགས་ཀྱིན་བཙིར་གྱིན། དེ་རིང་དངོས་གནས་རེད་དེ་ད་ཟིན་ད། མ་རེད། ཨ་ལ་དེ་ནས་བྱོས། ངས་དེ་ནས། ཁ་ནས་འོ་ཙམ་ད་ཨེ་འདྲ་བྱས་ནས། མ་ར་ཨེ་འདྲ་ཟིན་བྱེད་དགོས་དེ་རེད་དེ། ངས་དེ་ལ་པར་མི་ཤན་ཡོད་མ་རེད། པར་མི་ཤན་ཡོད་མ་རེད། པར་མི་ཤན་མེད་ན་ཨེ་འདྲ་བྱོས་ར་ནས། Without permission. ཐམ་ནི་མི་ལུས་ཅིག་ཨ་ཙི་ལག་པ་ཆག་ཅིག་ཡ། ཨབ་ལི་ཟེར་དེ་དེ་བྱས་ལ། ཉག་དེ་རིང་ཀ་མ་ཏི་ལི་རེད་ད་ཡར་ད་ཙི་ཡི། ད་དེ་རིང་། ཀ་མ་ཏི་ལི་ཞལ་མ་ར་དེ་རིང་ཨམ་ལ། དེ་རིང་ད་ཁོ། ད་བྲོས་དྲན་ད་རེད་ད་ཉག་དེ་རིང་ཁོ་ལ་བོ་ཏོལ་གཉིས་སྤྲད། བོ་ཏོལ་ཕྱེད་ཀ་དེ། དང་པོ་དང་པོ་བཏུང་རྒྱུ་དེ་དེ་གཡུག་བཞག་དེ་དེ་ད་དེ་པུ་ར། དེ་དང་པོ་བཏུང་རྒྱུ་དེ་དེ་གཡུག་བཞག་དེ་དེ། ཁམ་དེ་ཨེ་ནི་མ་ཕྱི་ལོ། བཞག་ལ་རྒྱ་བ་ཁྱེད། གཅིག་བཏུང་ང་འགྲིག་གོ་ར། གཅིག་བཏུང་ཡིན་གཅིག་མར་གསུམ་བཏུང་ན་ཨ་ནི་ད་འགྲིག་གོ་འགྲིག་ཡོད་ད། ཨ་མ་ནི་ནི་ཧོར་ལ་ཀྱི་ཅེ་བ་ནི་ཁྲག་པར་དང་ཀེ། ཨ་ཡོ་གནམ་གཤིས་སྐྱིད་པོ་རེད་ཤི་ད། ད་ང་ཚོ་དེ་ལ་ཡང་ཇུས་གཏོགས་900ཇུས་གཏོགས་ཅིག་བྱ་ལས་ཇུས་གཏོགས་བྱེད་ས་མེད་མི་འདུག་ད་ཇ་ཅིག་བཏུང་། ཇ་ཅིག་བཏུང་། ཅི་འདྲ་མི་འདྲ་ར་བཤད། ཅི་འདྲ་མི་འདྲ་ར་ཏོས་ཏོས་ཅིག་ཨོ་ཨོ་ཨེ་ནི་ཅིག་གོ་ཨ་ཡ་ཡ། ཁ་ལག་སི། ད་ཀ་མ་ཏི་ལི་མ་ངུ་ཨ་ལོ། ཨམ་ལ་ལ་ར་ངུ་དུ་ཨམ་ཅོ་བེང་ན་པེ་ཤ་བཅུག་རྒྱུ་སྟོན་མེད། བེང་ན་པེ་ཤ་བཅུག་རྒྱུ་སྟོན་མེད། སྟོན་སྟོན་མེད། ང་ཚོ་གཉིས་ལ་གུང་སེང་རེད། ང་ཚོ་གཉིས་ཁྲེལ་མེད། ད་གི་ཡ་ཨ་ཅག་ཅིག་ཐུག་སྟ་ར། པེ་ཤ་བེང་ན་བླུགས་ཡིན་པ་ལ་ང་ཨ་མ་དེང་སང་ལོག་ནས་གཏོང་ཟེར་ང་དངངས་སྐྲག་ཞུ་སྐྱེས་ལ། ཁོ་པེ་ཤ་སྟོན་དང་ང་ཡང་དངངས་སྐྲག་སྐྱེས་སྐྱེས་སང་ཉིན་དེ་སླེབས་དེ་སྤྱང་པོ་བུད་དེ་པེ་ཤ་བླུགས་ཚར་ཡིན་ས་བེང་ན། ཡིན་བསམ་ད་རེས་ད་དངོས་གནས་སྦྱིན་བདག་ངན་པ་ཞིག་ཐུག་གི་རེད་བསམ་ས་ག་ཡོད། པེ་ཤ་བླུགས་ཚར་ཡིན་ས། མ་བླུགས་ན་ཡང་རྗེས་ནས་ཊེ་རེ་ཝལ་བྱེད་ར་ཡང་མྱངས་ན་ཚ་ར་ཡང་སུས་མཐུན་གྱི་ར་ང་ལ་རྗེས་ནས་ཟེར། ཨོ་ད་ད་ད་ཡང་ ད་སུས་འདུག་ད་ཡང་ངུ་འདུག་སེམས་པ་སྐྱོ་བ་ད། རྗེས་ནས་དོན་ངེས་ཡོད་མ་ར་ཨ་ནི་སོ་སོ་བེང་བེ་ལེན་སི་ཏི་ཞིག་ཡང་མཐུག་པོ་ཟེར་ར་འཁྱམ་ག་འགྲོ་ར་ཡང་། འཁྱམ་ག་ག་འགྲོ་སོང་། That was surprise. སབ་པ་རའི་སི་སུ་ཁྲིད་འགྲོ་རེད། དེ་སབ་པ་རའི་སི། དེ་སབ་པ་རའི་སི་མ་རེད་ད། ང་ར་སྤུན་ཀྱག་ཡིན་ཤག་ར། སྤུན་ཀྱག་ཁྲིད་འགྲོ་ཡིན་པ་གྲོགས་ཅན་མ་རེད་ཀྱི་སྤུན་ཀྱག་ཁྲིད་འགྲོ་ད། སུ་ཁྲིད་ག་ཡིན་གི་ར་ཡ། ད་ཧ་མ་སྟ། ད་དེ་ཡ་ཕ་གི་ན་མཐོང་གི་ར་བརྙན་ཐུང་ན་མཐོང་གི་ར། བརྙན་ཐུང་ན་མཐོང་གི་རེད། དེ་ཀ་མ་ཏི་ལི་གི་བི་ལོག་ནང་ལོགས་ལ་སུ་ཁྲིད་གི་ཡོད་མེད། སུ་ཁྲིད་གི་ཡོད་མེད་ལྟ་མ་ཤེས་ཁྱེད་རང་ཚོ་ཡ། ཇུས་གཏོགས་900ལ་ལྟ་རོགས་བྱེད་ལེ། རེད་ད་དེ་རིང་། ཇུས་གཏོགས་བྱེད་མཁན་མང་པོ་ཡ་ང་ལ་མང་ཇུས་གཏོགས་བྱེད་ཡ་དེ། གོ་བ་ལ་ལི་རེ་ཇུས་གཏོགས་མང་བྱེད་རོགས་བྱེད། གོ་བ་ལ་ད་ཡ་ལ་ས་དེ་ལ་ས་དེ་ལ་ས། ད་གོ་བ་ལ་འགྲོ་ད་གོ་བ་ལ་ཡ་བི་ཀི་ནི་ད་དེ་གོན་འགྲོ་ཡ་ལ་ས། ཇིས་ཇིས་ཡ་ང་ལ་རྩིས་མེད་ད། གོ་བ་འགྲོ་ཡ་ལ་ས་ད་གོ་བ་འགྲོ་ཡ་ད་གོ་བ་ལ་ཡ་གཅིག་པུ་འགྲོ་ཡ་མ་རེད་ད་ཡ། རོགས་པ་ཅིག་འདུག་ར། མི་བྲོ་བ་ཡོད་རེད། བྲོ་བ་ཡོད་རེད་ལ། ཇ་ཅིག་ད་གོ་ཡོད་ས་མ་རེད་ད་གོ་ར་འཇམ་ཏིང་ངེ། བ་ཡ་བ་ཡ། བ་ཡ་ཏིང་ཅའི། ཨོ་བཀྲ་ཤིས་བདེ་ལེགས། སུ་ཀུན་ཏི་སི། ང་ཚོ་རོགས་པ། ཨོ་སྐྲ་དྲ་ལ་ང་ཚོ་གཉིས། ང་ཚོ་གཉིས་སྐྲ་དྲ་ལ། སྐྲ་དྲ་བེ་འདུག་ང་ཡི་རིང་པོ་པེ། མ་ལུས་ར་རིང་པོ་པེ་སི་ལུ་ར་ཡ་དག་ཞིག་མོ་ད་ཤང་ཤང་ཡིན་ཟེར་རེད། ཨོ་ཤང་ཤང་། ང་ད་ཡ་སི་ལུ་ར་ཡ། སི་ལུ་སི་ལུ། ཡ་ད་ཀ་མ་ཏི་ལི་གི་སྐོར་དེ་ང་ལ་སྤྲད་སོང་ད། ད་ང་དེ་སྐོར་དེ་གོན་ནས་འགྲོ་ཡ། ཨ་རྫུན་མ་ལ་ང་ཚོ་དེ་རིལ་སི་བཟོས་བསྡད་ཡོད་དེ་ལ། དེ་ད་རིལ་སི་བཟོས་བསྡད་ཡོད་དེ། དེ་ད་རིལ་སི་ཨ་ནི་རིལ་སི་ཡིན་གཅིག་མིན་གཅིག་ལྟ་རོགས་གནང་། ཨེན་ཊར་ཊེན་མེན་ཊི་རང་ཆེད་དུ་ཡིན། ཡ་ད་ཡ་སྦག་སྦག་སྙིང་རྗེ། ཅོ་ཅོ་རོགས་པ་བྱེད་དེ་ལ་སྦག་སྦག་ཚུར་པ་ཅོ་སྐྱེལ་རོགས་བྱེད་དེ་ལ། མི་ལ་སུ་དེ་ཅོ། ད་དེ་ཊི་བེ་ཊན་མར་ཀེཊ་ནས་རག་སོང་ང་ལ་དེ་རོགས་པ། ཨོ་ཧོ། ཝ་ང་ཞོན་ངོ་ད། ང་པར་ཆས་ཤིག་འགྲོ་དེ། ཀ་ང་ད་འདི་ཐུར་འདི་དཔེ་ཞིག་འདུག་ཞེ་ན་ཚ། དེ་གོམ་པ་རྒྱག་མ་བསྡད་ག་ནས། ཐུར་དཔེ་ཞེ་ན་ཚུགས་མ་བསྡད་ལ། ཐུར་ཨེ་ཞེ་ན་ཚུགས་འདུག་ཡ། ང་ཤག་སྐད་མ་རུ་ད་མ་ཐུར་ཟ་པ་ཞིག་འདུག་ཞེ་ན། ཇོ་རེད་ཤག་ཡག་ཤོས་ཕོ་གསར་ཅིག་ཐུག་ས་མ་ཤོད་དེ། ཊི་བེ་ཊན་མར་ཀེཊ་ནས་ཇོ་ལགས་ཅིག་ནས་ཐུག་ས། ཁོ་རང་ང་མ་བབས་ས། ཞེས་ཞིག་འདུག་ང་ནི་མོར་དེ་ཚོ་ནི། ད་ག་བ་དེ་ཁྱི་འགྲོ་ནས། ལ། ས་མ་མ་བ་དེ་འགྲོ་ཟིན་རྗེས། ལ་ཡི་ཞུ་ན་ཚོ་བུ་གཏོང་གི་འདུག་ང་འདི་ནི་མ། ག་ཡི་ཟེར་ན་ང་རྡོ་ལ་བཏང་ཡོད་མ་ར་ཅེ། ང་རང་། གུང་སེང་རྫོགས་ལ་ང་གདབ་ཁ་ཅིག་དཔེ་བསམ་མ་རེད་ཡེ་ཤེས་རྒྱལ་བ། ར་གཟབ་གཟབ་བྱས་གལ་ཆེན་པོ་ར། ཡ་ཡ་ད་ཅུ་ཅུ་མ་ཡོད་པ་དུ་སྐྱེར་ན་དེ་ས་དེ་ནི་མ་ད་ང་ཏག་ཏག་གལ་མི་འདུག་ར། ཞེ་ཡི་དུ་དང་སེམས་པ་ནང་ད་ཡེ་ཤེས་རྒྱལ་བ། ད་ང་སྣུམ་མི་སྣུམ་མི་བྱེད་ལུགས་འདུག་ར། སྙིང་རྗེ་ཅུ་ཅུ་ཕ་གི་ཕ་གི་ཕ་གི་ག་ཨོ། ཐུགས་རྗེ་གནང་ཐུགས་རྗེ་གནང་། ལ། ལ། ཡ་ད་ཚུར་ནང་ལ་སླེབས་ས་སུ་ར། སླེབས་པ་ད་གདོང་པ་འཁྲུས། ཨ་མ་ད་དེ་རིང་ད་མེག་ལོར་ལ་བསྡད་ཨ་མ་མ་སྐུ་མཁྱེན་སུ། འདི་ནས་མ་ཡིན་དུས་ཙམ་ད་ཨེ་འདྲ་ཞེས་ཟེར་ང་། ཕ་ནས་ཅོ་ཅོ་དེ་གི་རོགས་པ་བྱེད་ས་དེ་ཊི་བེ་ཊན་མར་ཀེ་ཊི་ཡ་མ་གི། གཙུག་ལག་ཁང་གི་འགྲམ་དེ་ཅོ་ཅོ་དེ་མ་གི་བར་དུ་སྐྱེལ་རོགས་བྱེད་ས། ད་འདི་ནས་མ་ང་ཡོང་དགོས་ར། སེམས་པ་ནང་ལྡིག་ལྡིག་ལྡིག་བྱེད་དུས་ད་ར། བེ་རེ་གློག་གང་ཚ་སེ་ར་མ་ག་ལེ་ག་བཏང་གི་བཏང་གི་བཏང་གི་ཡོང་གི་འདུག་ཡང་འདི་ནས་མ་དེ། ཊི་བི་སྨན་ཁང་གི་ཡས་དེ་མོར་ཅིག་འདུག་ཡ། དེ་མ་འགྲོ་འགྲོ་འགྲོ་དགོས་ན་མ་འགྲོ་དགོས་ན་བསམ་མེད་ཅག་ཏིས་གན་དེ་མ་སླེབས་ད་ཀ་ཡ་ར་ཏིས་བལྟས་དེ་ད་སུ་འདུག་སུ་འདུག་མི་ནི་སུ་ག་འགྲོ་གི་མི་འདུག་ར། བ་ཅོག་ཁབ་ཏུ་དེ་ལ་ར་ཡ། རྒྱ་གར་གྱི་ལངས་བསྡད་ཤག་འདི་ནི་ཡར་འགྲོ་ས་ཞིག་ད་ཡ། འོ་དེ་སེ་རྒྱ་གར་གྱི་བ་ཡ་ལེ་ད་ནི་ཅེ་སེ་ག་རི་ཨ་རེ་ལེ་ད་ནི་ཨ་ར་ཨི་དར་སའིཌ་སའོ་ཨི་དར་མེ་རོ་ཌར་ལག་ཏ་ལེ་མ། ཨི་སའིཌ་སའོ་ཨི་སའིཌ་སའོ་སའིཌ་སའིཌ། མེ་གང་ཚོ་སེ་ནིའུ་ཊྲལ་གང་བཏང་ཡིན་ར་ཁ་ལེ་ཁ་འགྲོ་ཨ་བ་འདིར་མ་མོར་སྐྱེ་ར་ཡ། ཡ་དེ་ནི་ཁབ་ཏུ་ལེ་ཊི་བི་སྨན་ཁང་ཞིག་འདུག་ཡ། ཊི་བི་སྨན་ཁང་འདིར་མ་ཁབ་ཏུ་ག་ལེ་ག་སོབ་སོབ་ཕྱིན་བཏང་ལེ་ནི་ཡང་མོར་ཆུ་པོ་ཞིག་འདུག་ཡ། ཨ་ད་རེ་ཞོ། ད་བའི་ཅོག་ཏུ་ཁུ་ཁྱོ་དེ་ལངས་དེ་འདི་ལ་ལྟོས་ལྟོས་ནི་བུ་བུ་ཡི་ཀེ་ཧྥེ་ཞིག་འདུག་དེ་ཅོག་དེ་ལ་ཡ་ཡ། དེ་ཅོག་དེ་ཀེ་ཧྥེ་བུ་གཉིས་ལྟ་ས་ཡ། བུ་ལ་ད་ཀུ་ཅུ་འདིར་མ་མོར་ཕྱིན་ནི་མ་གི་བུ་ཏིས་བཏང་རོགས་ཅི་ད་ལེན་པ། ལེས་ད་ར་སྒོར་མོ་100་ལེན་གིར་ད་ལེས་སྒོར་མོ་100་སྤྲད་དགོས་ལེ་བ་ཁོ་ཉེ་ཙ་ཟེར། ན་ཅ་ལ་ཨ་ཤ་ཁྱེད་རང་མ་བ་བ་ལ་ས་ངས་འདིར་མ་ག་ལེ་ག་ལེ་བཏང་འགྲོ། འདིར་མ་ག་ལེ་ག་ལེ་བཏང་འགྲོ་སོང་ང་ད་ཡོད་ཡོད་སྐྲག་ཡོད་ལེན་པ་ད་གི་ཞོགས་ཀས་ང་ག་འདྲ་འགྲོ་ཡིན་པ་ཧ་གོ་ཡོད་ལ་ཀུ་ཅུ་སོང་། ང་ཡོད་སྐྲག་སོང་པ་ག་བ་བུ་ཅི་ཏག་ཏག་ཁོ་ལ་ལིབ་གོ་དོ་ཁོ་ཁོས་བཏང་འགྲོ་སོང་ལེན་པ། ད་ཨ་ཅག་ག་ལེ་ག་ལེ་བཏང་ལོ་ཡ་ཡ་ལ་ཨ་བ་ཅིག་ཤེས་ཟིན་ཞེས་ལ་ཟིན་ད་བ་ད་ཅི་ཨ་བ་དེ་ས་ཨིས་ཕའིན་ལས་ཅག་ཡོད་ཤེས་ཀྱི་རྒྱ་བ་ཁྱེད། ད་ཡང་སང་ཉིན་དགོན་འགྲོ་ཡ། ཨ་མ་ཞེས་དེ་ས་ཡིན་སུ་ཐུག་འགྲོ་ཡོད་རེད་ད་སྣུམ་སྣུམ་རྫོགས་འགྲོ་འདུག་ཁྱོད་ཚོ་སྣུམ་སྣུམ་ཡིན། སྣུམ་རྒྱ་གར་འགྲོ་ཡ་ལ་འདི་ར་ཡ་འདི་ནི་མ་ཐུར་དུ་ཞིག་ན་ཙང་ཅིག་འདུག་ར་འདི་བ་དེ་ཡ། གང་འདྲ་བྱུང་ན་མགོ་འོར་ཚུན་ཡང་བཏང་མིན་ན་ང་ཁ་ཆུག་སམ་ལ་བ། བོ་དོལ་ནང་ཉོས་ནས་ཁྱི་ལ་འོ་སམ་ས་ཡིན་ང་མ་ཊེག་སི་གང་འགྲོ་ཡ་མིན་ན་ད་སུ་ཐུག་ཡོད་ནི་གུ་ཉོ་སུམ། ཨ་ནི་ད་ངོ་ཤེས་པ་དེ་འཆམ་པོ་དེ་ཚོ་ནི་ཚང་མ་ལས་བྱེད་འགྲོ་རེད་ཤག་ར་ཚང་མ་ལས་ཀ་འགྲོ་གི་འདུག་ཡ། ཨ་མ་ད་སུ་ལོག་ནས་འོ་ན་ཁོ་ར་ལ་ས། ད་ཡིན་འདྲི་འགྲོ་ཞིག་རེད་ཤག་ཨ་ནི་ད་རིང་བརྙན་ཐུང་དེ་འདུག་བྱས་ན་ནི་ཨ་ནི་གང་གི་ནས་འདུག་བྱས་མཚམས་བཞག་ཡིན། ཨ་ཁྱེད་ཚང་མ་སྤྲོ་བྱུང་སོང་ན་ལའིཀ་ཤེར་སབ་སི་ཀ་རའིབ་ཡིན་གཅིག་མིན་གཅིག་གནང་རོགས་གནང་། བཱའི་བཱའི།